ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་17ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་བ་ད་ཅིག་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་བ་ད་ཅིག་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་གོ་ནི་དེ་རིང་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་16ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་ད་དེ་སྤྱི་བཏང་ད་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་དེར་ད་ཅིག་བར་འདུམ་སོགས་བརྒྱབ་བྱས་ཨ་ནི་ཁོ་གཉིས་བར་ལ་ཉི་མ་10གི་རིང་ལ་ཨ་ནི་དམག་མཚམས་བཞག་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ག་ཐོན་སོང་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ད་དེ་ད་ལྟ་དམག་མཚམས་བཞག་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་ག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཁོ་གཉིས་བར་ལ་དེ་འདྲ་གང་ལྟར་ད་ཅིག་དམག་མཚམས་བཞག་ཡ་ག་ད་ཅིག་ཐག་གཅོད་བྱུང་བ་ད་ནི་བས་དེ་ལོ་རྒྱུས་ནང་ལ་སྐད་གས་དེ་འདྲའི་འགྱུར་བ་ཅིག་རེད་ལབ་དེ་འདྲ་གང་ལྟར་ཁོ་རང་བས། གསལ་བསྒྲགས་ཅིག་བྱས་ད་དེ་ད་ལྟ་གསལ་བསྒྲགས་དེ་གི་མཉམ་དུ་ཨ་ནི་གསལ་བསྒྲགས་གལ་ཆེ་བོ་དེ་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ག་བ་ད་ཅིག་ལོགས་ཀ་གི་དེར་ད་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་མ་ག་བ་ད་ཅིག་ལོགས་སུ་བཀར་གྱི་དེ་རེད་གང་ལྟར་བས་གྲོས་བསྡུར་ཅིག་བྱེད་ཀྱི་ཡོད། ཨ་ནི་ད་དེ་ད་ལྟ་གྲོས་བསྡུར་བྱས་སོགས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གནས་ཚུལ་ཅིག་ཨ་ནི་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱེད་ཐུབ་པའི་གི་རེ་བ་ཡོད་པ། ཡང་མེད་ན་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་རྙོག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཐུབ་པའི་དེ་འདྲའི་རེ་བ་ཡོད་ཁོ་རང་པས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་ཁ་མཉམ་དུ་ད་དཀའ་རྙོག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་རེ་བ་ཡོད་ཐང་ད་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ད་ཁ་སང་དུ་ཨ་རི་ངོས་ནས་ཕར་ཨི་རན་ལ་བསྟན་རྒྱུ་དེར་ད་དེ་ཆ་རྐྱེན་ཞེད་སྣང་ཚ་པོ་གང་ལྟར་ད་ཨི་རན་གྱིས་ཁས་ལེན་བྱས་སོང་ཟེར། ད་དེ་ཡང་དཔེར་ན་ཆ་རྐྱེན་དང་པོ་དེ་ད་དེ་ད་ལྟ་བར་དུ་ད་ཨི་རན་ངོས་ནས་ད་ཅིག་དེ་འདྲའི་རྡུལ་ཕྲན་གྱི་རྫས་ཅིག་བསགས་ཡོད། ད་དེ་གི་རྫས་སོགས་ཨ་ནི་གང་ལྟར་ཨི་རན་གྱིས་ད་མེད་པ་བཟོས་ཡིན་ན་རེད། ཡང་མ་གང་ལྟར་རྒྱལ་ཁབ་གཞན་མ་འོ་རེད། ཡང་མ་གང་ལྟར་ཨ་རི་ལ་སྤྲད་དེ་འདྲའི་གང་ལྟར་ཁས་ལེན་དེ་ཨི་རན་གྱིས་བྱས་སོང་། ད་དོ་དོ་བཤད་ན་གང་ལྟར་དེ་གི་རྫས་སོགས་གང་ལྟར་ཨི་རན་གྱིས་ཉར་ཡ་མིན་པ་དེ་ཨ་ནི་ཨི་རན་གྱིས་ཁས་ལེན་བྱས་སོང་ཟེར། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ད་མ་འོངས་པ་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་མིན་པ་དེ་འདྲའི་གང་ལྟར་བས་ཁས་ལེན་དེ་བྱས་སོང་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་གི་སྟོན་རྒྱུ་དེར་ད་དེ་ཟེར་ཆ་རྐྱེན་ཞེད་སྣང་ཚ་པོ་ཡིན་དེ་གང་ལྟར་ཆ་རྐྱེན་དེ་གང་ལྟར་རྙོག་དྲ་ཚ་པོ་ད་དེ་ཆར་ཨི་རན་གྱིས་ཁས་ལེན་བྱས་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གཉིས་བར་ལ་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་རེ་བ་ཡོད་པ་ཡིན་མ་གང་ལྟར་ཁོ་གཉིས་བར་གྱི་དམག་དང་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཐུབ་པའི་རེ་བ་ཡོད་དེ་འདྲ་གང་ལྟར་གསལ་བསྒྲགས་ཅིག་བྱས་ཤག་ད་ཡིན་ན་ག་ཟེར་དེ་ད་ཨི་རན་ངོས་ནས་དེ་འདྲའི་ཡང་ཆ་རྐྱེན་ཁས་ལེན་བྱས་སོང་ལབ་སོང་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལབ་ཙམ་ཞིག་མ་གཏོགས་ཡང་དེ་ཚོ་སྒང་ལ་ཡང་ཨི་རན་ཕྱོགས་ནས་ཡང་དེ་འདྲའི་ཅིག་ད་ནན་བཤད་སོགས་དང་དེ་འདྲའི་གང་ལྟར་ཡང་ཁས་ལེན་དེར་བྱས་ཡོད་པའི་གསལ་བཤད་དེ་རིགས་ད་ལྟ་བར་དུ་གས་བྱས་མི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱེད་ཀྱི། ད་དེ་ཡང་སྤྱིར་བཏང་ད་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་མིན་པ་དེ་ད་རྦད་དེ་སྔོན་མ་རང་ནས་ཁོང་ཚོ་ཁས་ལེན་བྱས་ཡོད་རེད། གང་ལྟར་དམར་ཤོག་ངོས་ལ་གང་ལྟར་རྡུལ་ཕྲན་མཚོན་ཆ་ང་ཚོ་བཟོ་ཡི་མེད་ལབ་རེད། ད་དེ་དམིགས་སུ་བཀར་བྱས་རྡུལ་ཕྲན་མཚོན་ཆ་བཟོ་ཡ་སྒང་ལ་ད་ཨི་རན་གྱི་དེར་ད་ཅིག་ཆེད་དཔོན་འདས་པོ་དེ་ད་ཨ་ཧེ་ཏོ་ལ་ཁ་མེ་ནི་ངོས་ནས་དེ་ལ་ཞེ་པོ་ངོ་རྒོལ་བྱས་ཡོད་རེད། ད་དེ་གང་ལྟར་ཨི་རན་གྱི་ཆེད་དང་མཐུན་གྱི་མི་འདུག་བཟོ་དེར་སོང་ཙང་སྔོན་མ་རང་ནས་བཟོ་གི་མེད་ལབ་རེད། ད་ཡིན་ན་ཡང་རྫས་བསགས་རྒྱུ་སུ་མེད་པ་བཟོ་མ་བཟོ་དེ་ཚོ་སྒང་ལ་ཨི་རན་གྱིས་ལས་སླ་པོ་ཁས་ལེན་བྱེད་ཀྱི་མེད་པ། རོ། ཨ་ནི་དེ་ཙམ་མ་ཡིན་པ། དེ་རྫས་བསགས་ཡའི་ཐོབ་ཐང་དེ་ཨི་རན་ལ་ཡོད་དང་མེད། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་དེ་རྫས་བསགས་ཡ་དེ་མེད་པ་བཟོས་པ་ན་དེ་རྦད་དེ་མེད་པ་བཟོ་ཡ་དེ་འདྲའི་ཁས་ལེན་གལ་བྱེད་ཀྱི་མི་འདུག་དེ་འགྲིག་གི་རེད། ལོ་ཁ་ཤས་མ་གཏོགས་རྦད་དེ་མེད་པ་བཟོ་གི་མེད། གལ་སྲིད་ད་དེ་རྒྱལ་ཁབ་གཞན་མ་ལ་ཐོབ་ཐང་ཡོད་ན་ད་གི་ང་ཚོ་ཨི་རན་ལ་དེ་ཐོབ་ཐང་དགོས་ཁོང་ཚོ་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་ད་དེ་ཚོ་ཁས་ལེན་དང་མི་མཐུན་ཚོ་ག་འདྲ་རུ་བྱས་མི་ཐུབ་འདུག་ད་ང་ཚོ་ཞིབ་ཚགས་དང་རྗེས་ལ་ལྟ་ཡ་འདྲ་བོ་ཅིག་རེད་ཤག་འོ་དེར་སོང་ད་གང་ལྟར་ད་ལྟ་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་དེ་བྱས་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཨི་རན་ཕྱོགས་ནས་ད་གང་ལྟར་ད་ལྟའི་ཆར་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་བཟོ་རེད། ཁོ་ལ་ད་ཅིག་གྲོས་བསྡུར་ཐེངས་མ་གཉིས་པ་དེ་གང་ལྟར་བྱེད་ཐུབ་པའི་རེ་བ་འདུག་དེར་སོང་ད་དེ་གང་ལྟར་གྲོས་བསྡུར་ཐེངས་མ་གཉིས་པ་ནང་ལ་ཨ་ནི་ཨི་རན་ངོས་ནས་ད་དེ་ཞིག་ཡང་ཆ་རྐྱེན་ཅིག་ག་རེ་བསྟན་འདུག་ལབ་ན། ད་དེ་གང་ལྟར་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་པེ་ཤ་མང་པོ་ཞེ་པོ་ཅིག་གཞུང་བཞེས་བཏང་ཚར་འདུག་རྦད་དེ། ད་ལྟ་ཨ་རི་ཁོ་རང་ཙམ་མ་ཡིན་པར་རྒྱལ་ཁབ་མང་པོ་ནང་ལ་ཡོད་རྒྱུ་གང་ལྟར་དངུལ་མང་པོ་ཞེ་པོ་ཅིག་ཨ་རི་གིས་གཞུང་བཞེས་བཏང་འདུག་ད་དེ་གི་གཞུང་བཞེས་བཏང་འདུག་དངུལ་དེ་དང་ཉུང་ཉུང་དེ་ར་གས་རེད་མི་འདུག་ཨ་རི་གི་བའི་ཐེར་འབུམ་100གང་རེད་འདུག་འོ་དེར་སོང་ད་དེ་གི་གཞུང་བཞེས་བཏང་རྒྱུ་ཚོ་ཨ་ནི་ཡང་ཨ་རི་གིས་ཨི་རན་ལ་སྤྲད་ཡིན་ན་རེད། དེ་ཚོ་གང་ལྟར་ད་ཅིག་ ག་ད་གློད་གྲོལ་བྱས་སོང་། ཨ་ནི་ཨི་རན་གྱི་ཆ་རྐྱེན་བསྟན་གྱི་ཡོད། ཡང་དེ་འདྲའི་ག་ད་ཕའི་གནས་ཚུལ་དེ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཕྱོགས་གཉིས་ཆ་གི་དེ་ག་ད་གུ་ཡངས་ཀྱི་བསམ་བློ་སོགས་བཏང་བྱས་ཨ་ནི་གནད་དོན་དེ་ཐག་གཅོད་བྱེད་རེ་བ་ཡོད་པའི་བཟོ་འདྲ་རེད་ཅེས། ད་དེ་ཡང་དཔེར་ན་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་ཡ་བྱས་ན་ད་གལ་སྲིད་ངའི་གནས་ཚུལ་ཨ་རི་ཕྱོགས་ནས་ད་ཨི་རན་མཉམ་དུ་གང་ལྟར་དཀའ་ངལ་སེལ་བསྡད་པ་ཡོད་པ་ཡིན་ན་ནི་ད་གྲོས་བསྡུར་ཐེངས་མ་གཉིས་པ་གསུམ་པ་ནང་ལ་དཀའ་ངལ་དེ་སེལ་ཐུབ་པའི་རེ་བ་ཅིག་ཡོད་རེད་ལབ་ཡང་དེ་རིང་གང་ལྟར་ཕའི་བསམ་ཚུལ་བཤད་མཁན་དེ་འདྲ་ཡོང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨི་རན་ཕྱོགས་ནས་ཏིས་ད་ཅིག་ཁ་སང་ཐོག་དང་མ་འདྲ་བ་ཏིས་ད་ཅིག་ཁ་ལོ་དེ་གུ་ཡངས་བསམ་བློ་བཏང་ཡང་སེམས་ཏིས་གང་ལྟར་ཁོང་ཚོ་ད་ཅིག་ཁ་ལོ་ད་ཅིག་ཏིས་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནས་ཀོམ་པོ་རོ་མའི་སི་ལབ་རོ། ཏིས་གང་ལྟར་ད་ཅིག་ཨ་རི་ལ་གཏན་འཁེལ་བྱས་ཏེ་ད་དེ་ཡང་གང་ལྟར་ཁ་སང་ཐོག་ཚེས་13་དེར་འགོ་བཙུགས་བྱས་ཨ་ནི་ཨ་རི་ངོས་ནས་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་ཡིན་ན་རེད། ཡང་མིན་ན་ཨི་རན་དཔལ་འབྱོར་ལ་དཀའ་ངལ་སྤྲད་ཅིག་གང་ཅིག་གང་ལྟར་ཕའི་ལས་འགུལ་སྤེལ་བ་ད་དེ་གི་ལས་འགུལ་སྤེལ་དེ་ཕལ་ཆེར་ཨི་རན་ལ་ཕ་ད་ཅིག་ཤུགས་རྐྱེན་སྤྲད་གང་ལྟར་ཁོང་ཚོ་ལ་དཀའ་ངལ་ཅིག་སྤྲད་མེད་རེད་བསམ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་ཐེངས་ལ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ག་རེ་ཟེར་དེ་16་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་བར་འདུམ་སོགས་བརྒྱབ་བྱས་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་ཉི་མ་10་གི་རིང་དམག་མཚམས་བཞག་ད་ཡིན་ཐིག་དམག་མཚམས་བཞག་སྟེ་ཡང་དེར་བརྟན་པོ་དེར་གལ་ཡ་མ་ལབ་ད་གང་ལྟར་ཡང་གང་ལྟར་ཉི་མ་ཁ་ཤས་ཕྱིན་རྒྱ་ཆེ་ཡང་དེ་སྒོ་ནས་ཡང་དམག་རྒྱག་གི་ཉེན་ཁ་ཡོད་ལོ། ད་དཔེར་ན་ཁ་སང་དམག་མཚམས་བཞག་ཚར་རེ་རྗེས་ནས་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་དེ་གང་ལྟར་གྲོས་ཆོད་རྩིས་མེད་ཐོག་ནས་གཏོར་སྐྱོན་བཏང་དེར་བྱུང་འདུག་བ། ཨི་ཟི་རལ་ངོས་ནས་ཕར་ལེ་བྷ་ནན་གཏོར་སྐྱོན་བཏང་ཨ་ནི་ལེ་བྷ་ནན་ནས་རྒྱུ་ཧེ་སི་བྷོ་ལ་ངོས་ནས་ཨི་ཟི་རལ་ཚུར་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་དཀའ་ངལ་དེར་བྱུང་འདུག་འོ་དེ་འདྲ་སོང་ད་ལྟ་དེ་གི་གྲོས་ཆོད་དེ་གང་ལྟར་བཞག་ཁ་ཙམ་ཞིག་མ་གཏོགས་དེ་རྦད་དེ་བརྟན་པོ་དེར་གལ་ཡ་མ་རེད་ལབ་དེ་འདྲའི་གང་ལྟར་ཕའི་བསམ་ཚུལ་བཤད། དེ་ཙམ་མ་ཡིན་པ་ད་ལྟ་ཁ་སང་དམག་མཚམས་བཞག་གྲོས་ཆོད་བཞག་ཡ་སོགས་དང་འབྲེལ་བའི་ཐོག་ནས་ནི་ཨི་ཟི་རལ་གྱི་དེར་བྱང་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་ཡིན་ནའང་རེད། ཡང་མ་ག་ལོ་ད་ཅིག་གང་ལྟར་དེ་ཚོ་ང་ཚོ་ད་ཅིག་ག་ལོ་ད་ཅིག་གྲོང་ཚོ་དང་སྡེ་བ་ཡོད་རེད་བ། ཁོང་ཚོ་ངོས་ནས་ཚུར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིན་ན་རེད། ནེ་ཐན་ཡ་ཧུ་གཞུང་ལ་སྐྱོན་བརྗོད་ཞེ་པོ་བྱེད་འདུག་ད་གང་ལྟར་ནེ་ཐན་ཡ་ཧུ་གཞུང་ངོས་ནས་ཡང་དེ་ཁ་སང་ཐོག་ཐེངས་མ་ཅིག་ཁོང་ཚོ་མགོ་སྐོར་བཏང་སོང་། དེ་ནང་ད་གི་ཡང་ཁ་སང་ཚེས་16་ཉིན་ལ་འགོ་ནས་ཁོང་ཚོ་རྦད་དེ་ཁོང་ཚོ་ལ་མགོ་སྐོར་བཏང་སོང་། མགོ་སྐོར་ག་རེ་བཏང་སོང་། ད་གང་ལྟར་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་དེ་གང་ལྟར་ཁ་སང་ནང་ད་གི་དམག་མཚམས་བཞག་དེར་ཆོག་གི་མི་འདུག་ད་རྡོག་རྡོག་བཤད་ན་གང་ལྟར་ད་གང་ལྟར་དམག་ནི་བརྒྱབ་ནི་བརྒྱབ་ས་བརྒྱབ་པ་ནང་ད་ཡི་ད་གང་ལྟར་རྦད་དེ་ཚང་མ་རང་ནི་ད་རྦད་དེ་དཀའ་ངལ་མེད་པ་བཟོ་འདུག་ད་རྡོག་རྡོག་བཤད་ན་ཁ་སང་དམག་མཚམས་བཞག་བཞག་དེ་ཡང་ཉི་མ་ཁ་ཤས་ནི་དམག་མཚམས་དེ་འགོ་ལངས་ན་ཕ་གི་ནང་ལ་ཉི་མ་དེ་ནས་ཀྱི་མི་མང་ལ་ཡང་བསྐྱར་དཀའ་ངལ་དེ་འཕྲད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་མི་མང་གི་ད་མངོན་འདོད་དེ་ག་རེ་རེད་ཟེར་ན་ད་རྦད་དེ་དཀའ་ངལ་དེ་རྩ་བ་རང་ནས་མེད་པ་བཟོ་འདུག་ཟེར། དེ་མེད་པ་བཟོ་གི་ཡོད་པ་དེ་ཁ་སང་དུ་བ་ཨི་ཟི་རལ་ངོས་ནས་ཁས་ལེན་བྱས་བཞག་ལབ་རེད། ད་དེ་གང་ལྟར་ད་གང་ལྟར་ད་ལས་དེ་ད་ལེ་བྷ་ནན་ན་དམག་རྒྱག་གི་ཡིན་ན་རེད། ཡང་མ་གང་ལྟར་ཧེ་སི་བྷོ་ལ་ལ་གང་ལྟར་ཕར་བཙན་འཛུལ་བྱས་བྱས་ནི་ད་རྦད་དཀའ་ངལ་དེ་རྩ་བ་ནས་མེད་པ་བཟོས་བྱས་གང་ལྟར་མ་འོངས་པ་ད་འགོ་ནས་འགོ་ནས་དཀའ་ངལ་མ་འཕྲད་བཟོ་ཡ་དེ་ཁོང་ཚོ་དམིགས་ཡུལ། ཨ་ནི་དམིགས་ཡུལ་ཙམ་མ་ཡིན་པ་ཨི་ཟི་རལ་གཞུང་གིས་དེ་ཁས་ལེན་བྱས་འདུག་ཡིན་ན་ཁས་ལེན་བྱས་ན་དེ་ད་དཀའ་ངལ་རྩ་བ་མེད་པ་མ་བཟོ་ངེས་ལ་ཁ་སང་དམག་མཚམས་བཞག་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་མགོ་སྐོར་བཏང་ཡོང་དེ་འདྲའི་སྐྱོན་བརྗོད་བྱེད་མཁན་དེ་ཡོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ང་ད་དམག་མཚམས་བཞག་ཡ་སུ་གང་ལ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོང་ཚོ་ཡང་ཅིག་གང་ལྟར་མཐུན་གྱི་མེད་པའི་གནས་ཚུལ་དེ་ཐོན་གྱི་འདུག་གང་ལྟར་ནེ་ཐན་ཡ་ཧུ་གིས་དེ་འདྲའི་དམག་མཚམས་བཞག་གསལ་བསྒྲགས་གང་ཡང་མ་བྱས་སྔོན་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་རྦད་དེ་སྲིད་འཛིན་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཊུ་རུ་སོ་ཤལ་ནང་ཡི་གེ་བྲིས་བྱས་དམག་མཚམས་བཞག་ཟེར་དེ་འདྲ་དེ་འདུག་དེ་འདྲ་སོང་ཙང་ནེ་ཐན་ཡ་ཧུ་རྦད་དེ་ད་སྲིད་འཛིན་ཁྲོམ་གྱི་གནོན་ཤུགས་ལ་མ་འགྲོ་རང་འགྲོ་བྱུང་ཡང་དེ་འདྲའི་ནས་ད་གནོན་ཤུགས་ཧ་མ་གང་ལྟར་དེ་འདྲའི་གང་ལྟར་གང་ལྟར་ད་ཅིག་མ་བྱེད་རང་བྱེད་ཐུབ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་དམག་མཚམས་བཞག་ཐོག་ལ་ནི་ཨི་ཟི་རལ་བྱང་ཕྱོགས་ལ་ཡོད་མི་མང་གིས་ཡང་ངོ་རྒོལ་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཁ་སང་ཅིག་ད་དམག་མཚམས་བཞག་བཞག་དེ་ཡང་དེ་དམག་མཚམས་བཞག་དེ་རྦད་དེ་ཞེ་པོ་དེ་འདྲ་ཡག་པོ་ད་བྱུང་ཡག་པོ་ད་ཡིན་པའི་ཡང་དེ་ཡག་པོ་དེ་འདྲ་མིན་པའི་ཡང་དེ་འདྲའི་སྐད་ཆ་ད་ལྟ་དེ་ཧྥ་རན་སི་སྲིད་འཛིན་མེག་རོན་ལབ་ཡི་འདུག་ད་ཅིག་ད་ཁ་སང་དམག་མཚམས་བཞག་དེ་ཡག་པོ་ད་བྱུང་རེད་དེ་ཡིན་ན་ཡང་ད་གང་ལྟར་ད་ཁ་སང་བར་དུ་ཨི་ཟི་རལ་གྱིས་ལེ་བྷ་ནན་གཏོར་སྐྱོན་མང་པོ་བཏང་ད་དཀའ་ངལ་མང་པོ་འཕྲད་དེ་འདྲ་སོང་ཙང་ད་ད་ག་རང་གང་ལྟར་བས་ད་ཅིག་དམག་སྒར་དང་མ་ཚོ་ཆེ་བོ་ཞེ་པོ་ཅིག་བཟོ་ཚར་ལོ། དེ་ནས་གང་ལྟར་བཟོ་ཚར་ན་གང་ལྟར་ཁ་སང་དམག་མཚམས་བཞག་དེ་ཨོ་ཙམ་རེད་ལ། ཨོ་ཙམ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དམག་མཚམས་བཞག་ག་ནང་ད་ཡི་གང་ལྟར་ད་ཧེ་སི་བྷོ་ལ་ངོས་ནས་ད་ཅིག་སྔོན་མ་ད་ཨི་ཟི་རལ་དང་ཨ་རི་ཁོང་ཚོ་ཧེ་སི་བྷོ་ལ་ཁ་ས་དེ་ལེ་བྷ་ནན་གཞུང་ཆ་རྐྱེན་བསྟན་པ་ནང་ད་ཡི་གང་ལྟར་ཧེ་སི་བྷོ་ལ་ལབ་མཁན་ཚོགས་པ་དེ་ད་དྲག་པོ་ནས་ཕར་ཞི་བ་ལ་བསྒྱུར་ཐུབ་པ་དགོས་རེད་ཟེར། དེ་གི་མཉམ་དུ་ཨི་ཟི་རལ་གྱི་ངོས་ནས་ཡང་ད་ལེ་བྷ་ནན་གྱི་རང་བཙན་གྱི་ས་ཆ་ལ་གང་ལྟར་རང་བཙན་གྱི་ས་མཚམས་ལ་ནི་བརྩི་བཀུར་བྱེད་དགོས་རེད་ལབ་དེ་འདྲའི་གང་ལྟར་བས་ཡང་རེ་སྐུལ་འདྲ་བོ་དང་གང་ལྟར་གསལ་བསྒྲགས་ཐོག་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་གང་ལྟར་ད་ལས་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ད་ཁོ་རང་གསུམ་ནང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་འཛམ་གླིང་རྒྱལ་སྤྱི་ཁོ་རང་གང་ལྟར་དཔལ་འབྱོར་ལ་ད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དམག་འཁྲུག་འགོ་ཚུགས་ནས་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་ད་རུང་ཡང་གང་ལྟར་རྦད་དེ་ དཀའ་ངལ་མང་པོ་ཞེ་པོ་འཕྲད་ཉེན་ཁ་འདུག་ལོ། ད་རྦད་དེ་ད་དཔེར་ན་དམག་མཚམས་དང་མ་བཞག་མུ་མཐུད་དམག་རྒྱག་ནི་དེ་ཙམ་མ་ཡིན་པ་དམག་མཚམས་དེ་བཞག་ཡིན་ན་ད་རུང་གང་ལྟར་དཀའ་ངལ་ཞེ་པོ་འཕྲད་ས་རེད། ད་དེ་དཀའ་ངལ་འཕྲད་སྟངས་ད་དེ་ག་རེ་ཟེར་དེ་ད་འཛམ་གླིང་རྒྱལ་སྤྱི་དེ་རེད། ད་དཔལ་འབྱོར་སྒང་ལ་དེ་འདྲ་འགན་འཁུར་མཁན་དེ་རེད། ཚོགས་པ་ཅིག་ད་ང་ཚོ། International Monetary Fund ལབ་མཁན་ཅིག IMF ལབ་མཁན་རེད། ད་ཁོང་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན། ད་དེ་ད་ལྟ་ན་ནིང་2025སྐབས་སུ་ཨ་ནི་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་གྱི་ད་ང་ཚོ་འཕེལ་ཚད་འདྲ་བོ་དེ་ག་ཚོད་རེད་འདུག་ཟེར་ན། ད་དེ་3.3རེད་འདུག་བ། ད་ཡིན་ན་ད་ལོ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་གྱི་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་དེ་གི་སྒང་ལ་ད་ཅིག་འཕེལ་རྒྱས་འགྲོ་ཡས་ཀྱི་ཚད་གཞི་དེ་མར་ཕལ་ཆེར་3.3ནས་3.1ལ་ཆགས་ས་རེད་ཟེར། གལ་སྲིད་དཔེ་སྟབས་མ་ལེགས་བྱུང་ན་2.5ལ་ཆགས་ཡས་དེ་འདྲས་ཀྱི་ཁོང་ཚོ་ཚོད་དཔག་ལྟར་བྱས་འདུག་ད་དེ་ག་རེ་ཟེར་ན་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་པོ་དམག་འཁྲུག་དེ་ལ་བརྟེན་བྱས་ད་དང་པོ་དེ་ལ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་བཀག་བྱས་སྣུམ་དང་གེ་སི་དཀའ་ངལ་འཕྲད། ཨ་ནི་དེ་ཙམ་མ་ཡིན་པ་སྣུམ་དང་གེ་སི་བརྟེན་ས་དེ་རེད། ད་ཅིག་བཟོ་གྲྭ་གལ་ཆེ་དང་ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཅིག་ལ་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོང་ཚོ་གིས་གཏོར་སྐྱོན་མང་པོ་བཏང་ཡིན་པ། དམིགས་སུ་བཀར་བྱས་སྣུམ་དང་གེ་སི་ཡོང་ས་གི་རྦད་དེ་ད་ང་ཚོ་ལྟེ་གནས་ཡིན་ན་མིན་ན་དེ་ད་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་མང་པོ་བཏང་པ། འོ་དེ་འདྲའི་ག་ད་གནས་སྟངས་ལ་གཞིགས་བྱས་ཨ་ནི་2026གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཉེན་ཁ་ཡོད། དེ་འདྲའི་གང་ལྟར་ཕེབས། ཚོད་དཔག་ཨ་ནི་དེ་དཔལ་འབྱོར་སྒང་ལ་དེ་འདྲའི་ཚོད་དཔག་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ལྟ་ང་ཚོ་དེ་ད་ག་རེ་ཟེར་དེ་སྣུམ་དང་རྫས་རླངས་དེ་ཚོ་སྒང་ལ་ཡང་འགན་འཁུར་མཁན་ཡང་དེ་འདྲའི་ཚོགས་པ་ཞིག་འདུག་བ། ད་ང་ཚོ་དེ་International དེ་ད་ག་རེ་ཟེར་Energy Agency ལབ་མཁན་ཞིག་འདུག་བ། རེད་བ། ད་དེ་ཡང་ཚོགས་པ་དེ་ཡང་ཚོད་དཔག་ག་ཚོད་ད་དེ་གང་ལྟར་ད་དེ་དང་པོ་དེ་ལ་ད་ལྟ་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ད་སྣུམ་དང་གེ་སི་དབོར་ས་ཡི་དེ་རེད། ད་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་ཡིན་ན་མིན་ན་Strait Hormuz སྒོ་བརྒྱབ་རེད་བ། སྒོ་བརྒྱབ་ད་ག་ལ་དེ་ནི་དཀའ་ངལ་ཤོར་རེད། འདི་གཅིག་གི་ཅན་ད་ད་ལྟའི་ཆ་ལ་ཨ་རི་ཡང་བཀག་ཤོར་རེད་བ། ད་སོང་ད་དེ་དཀའ་ངལ་སུ་མུ་མཐུད་ཅིག་འགྲོ་བསྡད་འོ་ན་ད་གང་ལྟར་འཛམ་གླིང་རྒྱལ་སྤྱི་གི་དེ་ད་སྣུམ་དང་གེ་སི་ལ་དཀའ་ངལ་ཤོར། དམིགས་སུ་བཀར་བྱས་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་ཚོ་ལ་ད་དེ་དཀའ་ངལ་ཤོར་འཕྲད་ས། དམིགས་སུ་བཀར་བྱས་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་དེ་དཔལ་འབྱོར་སྐྱོ་བ་ཡོད་རེད་བ། ཡང་འོ་ད་དེ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཉེན་ཁ་ཡོད། དེ་འདྲ་གང་ལྟར་པའི་ཚོད་དཔག་བྱེད། ད་དེ་ག་རེ་ཟེར་ན་གལ་སྲིད་དེ་ལམ་པ་དེ་བཀག་པ་ན་ནི་ཡང་ད་ཅིག་ཐོན་ཁུངས་གཞན་མ་ཅིག་དབོར་ཡ་དང་ལམ་པ་གཞན་མ་ཅིག་ཁོ་སླེབས་ཁག་པོ་རེད་ཟེར། འོ་དེ་འདྲ་སོང་ཙང་སླེབས་པ་ན་དེ་ཡང་དུས་ཚོད་དང་གང་ལྟར་དེ་ལ་ཡང་འགྲོ་སོང་མང་ང་བཏང་རེད། འོ་དེ་འདྲ་སོང་ཙང་རྒྱལ་ཁབ་སྐྱོ་བ་ཚོ་དེ་ཚོ་ཁོ་བཏང་ཐུབ་ཁག་པོ་རེད། འོ་དེ་འདྲ་སོང་ཙང་གང་ལྟར་རྒྱལ་ཁབ་སྐྱོ་བ་ཚོ་ལ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཉེན་ཁ་ཡོད། ཡང་དེ་འདྲ་གང་ལྟར་པའི་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་ཐོག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་དེ་གི་མཉམ་དུ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་ད་སླེབས་འདུག་ག་ཚོད་སླེབས་པ་ན་ངས་ཡང་སྒོ་ནས་བརྙན་ཐུང་འདི་ལ་བཟོ་ཡ་ཐབས་ཀྱང་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་དེ་རིང་འདི་ལྟ་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཨ་ནི་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།